དེ་ནས་ད་ཆོས་འདི་ནས་སྒྲོལ་མ་བསྟན་ནི་ནི་ད་སྒྲོལ་མ་ཁ་འདོན་ཡིན་ནི། ད་དེའི་ཁང་ཐོག་ཏུ་ནས་བསྡད་དེ་ནི་ད་ད་དེའི་མ་ར་མར་ནང་གི་ལྷས་ཐོག་ཐུ་རེ་ནི་རེད། ད་ཁུར་གི་རྟ་རྒན་གཉིས་ཀ་རྟ་ཅི་གོ་ས་བོ་དུ་སོ་ཐུ་རེ་བལྟས་ནི། དེ་ཡིན་ནི་བསྡད་ནི། ད་ལྟ་གི་དེའི་ནུབ་མོ་དེ་ཡང་སྔར་ནང་བཞིན་གི་ཧ་ལས་པའི་ད་རྫ་དཀར་གི་ནུབ་མོ་རྫ་ས་ནས་ནུབ་མོ་ཟིག་རེད། གང་ས་གང་དུ་ས་བོ་ས་བོ་ཟིག་རིག་གི་འདུག་ནས་དེ་མོ་ཟིག་གི་ནུབ་མོ་ཟིག་རེད་ད། ད་ལྟ་གི་མཚན་གི་ས་མཚམས་ཟིག་ག་ཡང་ད་དེའི་མར་ནང་གི་ཁང་བཞག་ཡོད་ས་བོ་ད་ཁང་མེད་ས་བོ་དེའི་མཚམས་ཟིག་ག་གང་ཟིག་གི་ཐོན་བཏང་ར་མ་ཤེས་ནས་དེ་མོ་རྒན་མོ་ཟིག་ག་ཆུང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 ་ཟིག་ཐོན་འདུག་གི་ད། ད་དེ་ཅིག་ཡར་ལྟ་མར་ལྟ་འདྲ་ཆ་ཙིག་ཡིད་ད་ད་ནི་ད། ད་དེའི་འཕོང་ཐད་ཀྱི་ང་ནི་ང་ཡར་ར་ཡོང་གི་ད། ད་ཡར་ར་ཡོང་གི་ཡོང་གི་ཇེ་ཆེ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 ་ཡིད་ད་ད། ད་མཚམས་ཟིག་ག་ད་ཤ་རྩི་སྐྱག་གི་ད་དེ་མོའི་འདྲེ་མོ་ཟིག་ག་སྐྲག་ས་ཟིག་ག་ད་སྐྲ་ཐམས་ཅད་པོ་དེ་ད་ཧ་ར་རྒྱབ་ལོག་ག་འཕངས་ནི་ད། ད་རྒྱབ་རིག་རྒྱབ་ཏུ་ཅིག་སྐྲ་གི་འདྲ་ཟིག་བཀབ་སྡོད་ནི། ད་དེ་གི་ཅིག་ངོ་དེ་འཁོར་ཕྱོགས་ཟིག་གི་ངོ་ཅིག་རྫ་གི་ཧོ་ཏྲེ་རྒྱབ་ན། ད་ངོ་དེ་ཆ་ཚང་བོ་རུལ་བསྡད་ནི། ད་ལྟ་གི་ཁ་ནང་ན་མཆུ་ཟིག་ག་དེ་མོའི་ངང་ཤ་ར་ཟིག་གི་གཉིས་ཡོད་གི་ད། ད་དེའི་མཆུ་གི་ངོ་ཅིག་ངོ་འཁོར་ཕྱོགས་རེ་གི་རྫ་གི་ཧོ་ཏྲེ་རྒྱབ་ན་ཅིག་ཁྱ་ཤར་ཤར་ཤར་ཁྱ་ཤར་ཤར་ཤར་འདྲ་ཡག་གི་འདུག་ནི། དེ་མོའི་གི་ད་ཧ་གི་བལྟས་ན་ཤ་རྩི་ཡོང་སྐྱག་གི་དེ་མོའི་བདུད་མོ་ད་འདྲེ་མོ་ཟིག་ག་འཇིགས་སུ་རུང་བ་ཟིག་ད་ཡ་ར་དེའི་ཁོང་ཐ་གི་རྡོ་ཕ་བོང་གྲུ་བཞི་བཟོ་རྒྱུ་དེའི་ཐོག་ག་བུད་ད་ད་ནི་ད། ད་ཅིག་ཡར་ལྟ་མར་ལྟ་འདྲ་ཆ་ཙིག་ཡིད་ད་ད་ནི་ད། ད་རང་ང་ཅིག་བཞི་ཤ་ཙི་འདྲ་ཟིག་ཞིག་ཡིད་དང་ཐ་ད། ད་རང་ང་ཕྱོགས་བཞི་མཚམས་བརྒྱད་པོ་གང་ས་གང་ནས་ད་འདྲེ་མང་བོ་འདྲེ་ཚོགས་བརྒྱབ་ནི་ད། ད་མ་ར་དེའི་ཁང་བཞག་སྡོད་ནོ་དེའི་ཁང་ངང་ཡི་གེ་བོའི་ནང་སོ་ཐུ་ར་ནི་རེད། ད་མ་ར་འདྲེ་ད་མགོ་འདྲ་མི་འདྲ་ཅན་རྐང་ལག་ཡན་ལག་འདྲ་མི་འདྲ་ཅན་ཆ་ག་ནག་ཐ་རེ་ད་མ་ར་དེའི་ཁོག་ཏུ་ཅིག་ཁ་འདྲ་ཟིག་གང་ཐ་ད་དེ་འདྲེ་མོ་དེ་ཅིག་མཐའ་རིག་མཐའ་དུ་ད་འདྲེ་མང་བོ་འདྲེ་ཚོགས་བརྒྱབ་ནི་ད་སྐོར་ར་ཧོ་ར་ཡིན་ནི་ད་ཧ་གི་དེ་ཡི་དང་ཐ་ད། ཨ་སྙིང་གི་ཤིང་མ་རྗེ་ད་དེའི་འདྲེ་ཚོགས་བརྒྱབ་ནོ་དེའི་ཧ་རམ་མཐའ་ཚ་ཟིན་ན། ད་ཁོའི་ན་ཤག་དེའི་ནང་ནང་བསད་ཆོག་རྒྱུའི་མྱི་རྐྱང་དུ། བདག་གམ་ཟིག་ག་དེ་མོའི་གསུམ་ཐོག་ཚོགས་ཡིན་ནི་གོ་ནི་ནི་ད། ད་དེ་མཐའ་ཚ་ཟིག་ན་འདྲེ་ཆ་གི་སྐྱ་བ་བསྡད་དོ་གི་ད། ཅིག་སུ་ར་སྐྱབས་འདྲ་ཟིག་མི་ཆོད་ད་ཅིག་སྐྱ་བ་སུ་ར་སྤྱན་འདྲ་ཟིག་མི་ཐུབ་བས་ནི་ད། ད་ཅིག་མཐའ་ཟིག་གི་བསྡད་འདུག་ནི། དེ་མོ་ཟིག་རེད། དེ་ནས་ད་ཁོའི་སེམས་ཟིག་ག་ཨ་འདི་སྙིང་གི་ཟིག་མ་རྗེ། ད་འདི་ཧུ་གི་འདྲེ་སྐྱེ་བཞག་གོ་གི། ད་འདི་ཆོས་སྐྱབས་ཟིག་ག་སྐྱེ་དོ་གི། ད་ཁོས་འདི་ཧུ་གི་ཅིག་ཆོས་དགེ་བ་ཟིག་ནི་དེ་ཡིན་ནོ་ཧན་ཟིག་ཅིག་མ་ཐོག་ཟིག་ག་དེ་མོ་ཟིག་བསམ་ད། དེ་མོ་ཟིག་གི་མཚམས་མེད་ད་དེ་འདྲེ་མོ་དེ། ད་མུར་གི་རྩིབ་ན་འདྲེ་ཟིག་ག་ཅིག་རྐང་ལག་སོ་རང་རང་ཨ་ཅང་གི་ཅིག་མྱུར་མོ་མྱུར་མོ་ཟིག་ག་དེ་མོ་ཟིག་ཡོད་གི་ད། དེ་ཅིག་བཤད་དང་ཐ་ད། ད་ཡུལ་གི་ཁང་ཐོག་ན་དོ་དགོང་གི་ཆ་གི་ཚོགས་འཁོར་འཁོར་སྐྱག་གི་ཟ་མ་དེ་ཡོད་དེ་མ་ར་ཁྱེར་རེ་ཤོག་དེ་ཟེར་གོ་གི་ད། ད་ལྟ་ནས་དེ་ཅིག་འདྲེ་མྱུར་མོ་མྱུར་མོ་རྐང་ལག་རང་ང་ཅན་པོ་དེ་ཡ་ར་ཁོ་ཡོད་ས་བ་ཅིག་ཡོང་རྒྱུ་འདྲ་ཟིག་ཡིད་ཐ་ད། ཧ་གི་ཁུར་ཀ་ཡ་ར་ཡོང་མི་ཐུབ་གི། ད་དུ། ད་ཁུར་གི་ཧ་ར་དེ་འདྲེ་མོ་ཅིག་བྱ་གོ་གི་ད། ད་ཡུལ་གི་དེ་ཧ་གི་ཁོག་བཅར་མི་ཐུབ་གི། ཡུལ་གི་ཁང་ཐོག་གི་དེ་ཁོས་ལེན་མི་ཐུབ་གི། དེ་ཟེར་གོ་གི། ད་ཁོས་སྒྲོལ་མ་ཁ་འདོན་ཡེ་ཚིག་གི་དོན་ནི་རེད། ད་རྗེ་བཙུན་འཕགས་མ་སྒྲོལ་མའི་ཐུགས་རྗེའི་བཀའ་དྲིན་གི། ད་དེ་འདྲེ་གདོན་དེ་ཆ་གི་ཁོའི་སྲོག་ཧ་གི་ལེན་མི་ཐུབ་གི། ཡ་ར་ཁོ་བཅར་མི་ཐུབ་གི། ད་དེ་མོ་ཟིག་གི་མཚམས་མེད། ད་དེ་འདྲེ་མོ་དེ་ངར་ལངས་དང་ཐ། ད་ཡ་ར་ཁོ་ཡོད་ས་ཞིག་དུས་ཐ་ད། རང་ཁ་ངོ་སོ་ཚང་མ་མ་ར་རུས་ནི་ནག་གི་འདྲ་ད་དོ་གི་ད། ཁ་ནང་གི་མཆུ་གཉིས་ཀ་ངང་ཤ་རེ་ཧར་ད་ད་ནི་ད། ད་ཡ་ར་ཅིག་ཡོང་རྒྱུ་འདྲ་ཡ་གི་འདུག་དུས་དེ་འདྲེ་མོ་དེ་དང་ཁ་ན། ཅིག་སྨེ་ཟིག་ག་དེ་མོ་སྨེ་ཏིག་ཟིག་ག་ནག་པོ་ཟིག་ག་ཆེ་ཆེ་ཟིག་ག་ད་ཧ་ར་དུས་ད་ན་ལུག་ཟིག་གི་ཅོ་པ་ཟིག་གི་ཚད་ཡོད་གི་བསམ་ཀྱག་གི་དེ་མོ་ཟིག་ཡོད་གི། ད་དུ་ད་ཁོས། ཉེ་བོ་དེ་བླངས་ཁྱེར་འོང་ནི་ད། ད་དེའི་སྨེ་ཟིག་ག་ད་ལྟ་ལུག་ཟིག་གི་ཅོ་པ་ཟིག་གི་ཆེ་ཆུང་ཟིག་ཡོད་གི་བསམ་སྐྱ་པོ་དེའི་སྐྱེ་རེ་བསམ་སྐྱ་པོ་བཟོས་ད་ད་ནི་ད། ད་མ་ར་ཞིག་གསུར་བཏང་ནི་ཡིན་ད། རང་གང་ཟིག་ག་ལོང་ཁོག་ཏུ་ཆ་ཚང་བོ་དེ་ཅིག་ཙི་ཏར་འབུ་ཏར་ཟིག་གི་ཁ་འདྲ་ཟིག་གང་ནི་བཟི་ཅི་ཅི་བཟི་ཏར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 ་ཡིན་ད་ད། ཅིག་དཀར་བའི་དཀར་བ་ཧ་གི་དེའི་ལོང་ཁོག་དེ་ཅིག་སྒྲ་ཟིག་གི་ཅིག་འཇམ་གྱི་འདྲ་ཟིག་ཧ་གི་མེད་གི་ད། ས་མཚམས་ཟིག་ག་ཧ་ར་དེ་སྒྲ་དེ་ཆ་ག་ཅིག་ཇེ་འཇམ་ཇེ་འཇམ་འདྲ་ཟིག་ཡིན་ནི་ད། ད་ལྟ་གི་གང་ཟིག་ག་འཇམ་པ་ཐ་ད་དེ་དུས། ད་དེའི་འདྲེ་དེ་ཆ་ཚང་བོ་དེ་ད་ཕྱོགས་ཕྱོགས་གི་གང་ཟིག་ག་ཅིག་འགྲོགས་སོང་ནི་བྲོས་སོང་ནི་དེར་ཡིན་ད་དེ་ཁུར་ཟིག་ག་ལྷག་མེད་གི་ད། ད་ཁོའི་ན་ཤག་རྒད་པོ་དེ། ད་དེའི་ཤུལ་ན་ཁེ་རེ་བདག་གམ་གསུམ་པོ་གོ་ནི་ནི་ད། ད་དེ་ཡིན་ན་དགོངས་དོག་ད་དུས་ཁོ་ད་ཙིག་གི་ད་ཁང་ཐོག་ནས་མ་ར་ས་བབས་ད་ད་ནི་ད། ད་མ་ར་ནང་ཐར་ནི་ར་སོང་ནི། ད་ དེ་དུས་ད་ཁིར་ཀ་ར་ཅིག་སུ་ར་ཁུར་རྩི་བས་ཅིག་ཡོང་རྒྱུ་འདྲ་འདྲ་ཁོ་ཅིག་བཅར་རྒྱུ་འདྲ་ཡེ་གི་ད། ད་ཧ་གི་སུ་ར་ཅིག་ཁོ་བཅར་འདྲ་མི་ཐུབ་གི། དེ་ནས་ད་ཟེར་གི་ད། ད་འདི་རེད་གི་གཉིས་བ་ར། ཚེ་ཕྱི་མ་ཟིག་དང་འཇིག་རྟེན་ད་ངོགས་ཟིག་ཁྱད་སོང་ནི་རེད། ད་ཤི་བོ་ཟེར་རྒྱུ་ད་གསོན་པོ་ཟེར་རྒྱུ་ཁྱད་པར་དུ་ད་འདི་མོ་ཟིག་ཡིན་ནི་རེད། ཁོ་ཡིན་རྒྱུ་ཁྱོད་རྩིབ་བས་ཡོང་ནི་ད། ད་ཁྱོད་རྩིབ་ནས་བསྡད་དེ་ཁྱོད་ཅིག་ཁ་བརྡ་ཡིན་ནི་ཅིག་འདུག་བསམ་གི་ད། ད་འདི་རེད་གི་གཉིས་ཀི་ཅིག་དགྲ་བླ་གི་མཐོ་དམན་བརྫིས་ན་ཁྲག་ལྷ་གི་བཙན་དམན་བརྫིས་ན། ད་ཧ་གི་ཁོ་ཁྱོད་རྩིབ་བས་བཅར་མི་ཐུབ་གི། ཁྱོད་རྩིབ་ན་ཧ་གི་ཁོ་བཅར་མི་ཐུབ་སྐྱ་ཙི་ཡོད་གི། ད་ལྟ་གི་འདི་རེད་ན་ནང་གི་གཉིས་ཀ་འདས་ཡོང་ནི་ད། ད་དེ་ནུབ་མོ། ད་ཁོ་ཁྱོད་ཁ་མ་ཉན་ནས་ནི་ད། ད་འདི་ཁང་རྒན་དེའི་ནང་ནས་ཁོ་ཉལ་བཏང་ནི་རེད། ད་ལྟ་གི་ཁོའི་སྲོག་ད་འདི་འདྲེ་མོ་དེས་ཁྱེར་ནི་ད། ད་དེ་ནས་ནི་ད་ཁོ་འདི་འདྲེ་མོ་དེ་འཁོར་རེ་སྐྱེས་ནི་ད། ད་ལྟ་གི་ནི་འདྲེ་མོ་དེ་ག་རེ་མངགས་ན་གང་ང་སོང་དུས་ན་ད་ཅི་ག་མ་སོང་འདྲ་བ་ནི་མ་རེད། དེ་ཡིན་ནི་སོང་ནི་ད། ད་ཁྱེད་འདི་ནས་སེམས་ཅན་གི་སྲོག་བཅད་དེ་ཁྱེད་འདི་ནས་ད་གར་ཐ་གར་ནས་འདྲ་མི་འདྲ་ཆ་ག་གནོད་ཡིན་ནི། ད་དེ་ཡིན་ནི་ཁོ་བསྡད་དོ། དེ་ཟེར་གི་ད་གི་དེ་སྡུག་ཁུ་བརྩིས་ནི་ད། ད་དེ་ཆི་རེད། ཁོའི་ཧུ་གི་ད་ཁྱོའི་ཤུལ་ནས་ད་ཁོའི་རང་ང་ཅིག་གསང་བ་ཟིག་མ་ཡོད་ན་མ་ཁོས་ཅིག་ཆོས་དགེ་བ་ཟེར་རྒྱུ་ཟིག་སྒྲུབ་མ་ཤེས་ན་རེད་མིན་གི། ཁོའི་ཧུ་གི་ཆོས་དགེ་བ་ཟིག་ཡིན་ནི་ད། ད་རང་ཁྱོད་ཅིག་རྒྱུ་འཁོར་བ་ཟིག་ད་ཁྱོད་ཅིག་ལག་རྩ་ཟིག་ཡོད་ནོ་ཆ་ཚང་བོ་ཁྱོད་ཁྱེར་གི་དགེ་རྩ་ཁོས་བརྒྱབ་ཚར། དེ་མི་ཚད་གི་ད་ཁོ་སྔར་གི་འཁོར་བའི་ནང་ནས་ར་ད་གི་མ་སི་མེ་ཧང་གི་གི་ཚིག་ནང་ད་ཁྱོད་དགེ་རྩ་བརྒྱབ་ཚར་རོ། ད་གི་ད་ཁོ་འདི་རེད་ཤི་ཚིག་གི་ཁ་གང་གོ་གི་ད་གི་ཅིག་རིག་རྒྱུ་རེད་གོ་རྒྱུ་རེད། ད་ཁོ་ཅིག་རྟགས་མཚན་མ་རེ་ཡོང་རྒྱུ་ཡོད་ད་བསམ་ནི་ཁོ་འདི་ཅིག་ལྟ་ནས་ཡོང་ནི་ད། ད་ཁྱོད་འདི་མི་ཟིག་ག་ཆེ་སྐྱེ་བཏང་ནི་རེད་ཟེར་ནི་ད་ད་ནི་ཁོག་ཞིག་ངུས་ནི་དེ་ཡིན་ན་ཡིན་ད། ད་ད་དུ་ཟེར་གི་ད། ད་ཤི་གི་དྲིན་ཆེན་པོ་ཁྱོད་ཁོ་ཏག་ཏག་རང་ན་ཞིག་གི་འདང་རྒྱབ་ད་ད་ཁྱོད་ཁོ་ཆོས་དགེ་བ་ཟིག་ཡིད་ཐ་ཁྱོད་ཁོ་ཤི་གི་ཤི་རིམ་ཟིག་ཞིག་ཡིད་ཐ། ད་ཁྱོད་རང་ཨ་ཅང་ཁོ་སྙིང་གུའི་བླ་མ་བླ་མ་གང་གི་གང་རྒྱ་ཟིག་གི་ད་བླ་མ་700ཙི་བུ་ད་ད་ནི་ད། ད་ཁོ་ཅང་ཕོ་བ་ཕོ་ལོང་ཧིང་གབ་ཅིག་ད་ད་ནི་ད། ད་ཅང་བླ་མ་ཆ་ག་ད་སྙིང་རྟ་ཅང་རྟ་སྒམ་པོ་རྟ་གི་རྒྱབ་བར་སྒ་རྟ་བཏང་བ་ནི་ཅང་སྒ་རྟ་གོང་ཁྲོད་ཆུན་པོ་དེ་རིགས་ཡིད་ཐ་ད། ད་དེ་བླ་མ་དེ་སོ་ཅིག་རྟོགས་པ་ད་ཅིག་ནུས་པ་གི་མ་ནི་རེད་མ་རེད་ད། སྙིང་རྗེ་གི་མ་འདང་ཡིན་ནི་ད། ད་ཅིག་སེམས་ཟིག་ག་ད་ཁོ་ཅིག་འབུལ་བ་དེ་སོ་ཧུ་གི་འདི་ཅིག་དགའ་ཟིག་ཅིག་ཨ་འཇོག་ག་ཁོ་འདི་ཅིག་དགའ་ཟིག་འབབ་གི། དེ་མོ་གི་ཐོག་བསམ་བློ་བཏང་ད་དུ་ནི་ད། ད་ཤི་བོ་ཅིག་ཚེ་ལས་འདས་དོ་ནོ་འདི་ཡིན་ཚིག་གི་ནི་ཅིག་སྙིང་རྗེ་འདི་ཅིག་བདེ་འགྲོ་ཟིག་ཐོབ་བསམ་ནི་ད། ཁོ་ཅིག་ཧུ་གི་ནན་ཏན་གི་སྒོ་ནས་ཅིག་དམིགས་པ་འདྲ་བཟུང་ད་དུ་ནི་ད་ཁོ་ཧུ་གི་བསྔོ་བ་བསྔོ་སྨོན་འདྲ་མ་ཡི་ཐ། ད་གི་ད་ཕྱི་བཞུགས་སོ་ལུས་བཟང་བཟང་རྒྱུ་རེད་མིན་གི་ཁོ་ཅང་ཕན་འདྲ་ཆེ་ཟིག་ཅང་མ་ཐོགས་ད། ད་ལྟ་ནི་ཁྱོད་ཁོ་བདུན་དེ་ཐ་ད་བདུན་རེ་རེ་ད་ཅང་གྲྭ་བ་བདུན་རེ་བདུན་རེ་ད་ཧ་གི་གྲྭ་བ་མི་འདྲ་ནི་གང་ས་གང་ནས་བུ་ཁྱེད་རང་གྲྭ་བ་བརྗེས་ད་ད་ནི་ད་ད་ཁྱོད་ད་ཆ་ག་ཞིག་ད་འབོ་གི་བཀྱག་ད་ད་ནི་ད། ད་ཁོ་བདུན་དེ་ད་དེ་ཡི་ཐ་ད། ད་དེ་གྲྭ་བ་ད་ཆ་ག་ར་ད་ཞིག་གི་ཅིག་ཤི་བོ་འདི་དོ་ནས་བསམ་ད་ད་ནི་ད་ཅིག་སེམས་གཏད་ད་ནི་ད། ཁོ་ཅིག་ཧ་གི་བདུན་དེ་ནི་ཅིག་བསྔོ་བ་བསྔོ་སྨོན་ཡེད་ནི་དེ་མོ་གི་ནང་ན་ཧ་གི་ཅང་དཔེ་ནི་མེད་གི། ད་ཆ་ག་ཅིག་སྐད་འདི་ཆ་འདི་ནི་ད་ད་ཅིག་ཉི་མ་ནམ་ཚ་བོ་ཅིག་མགྱོགས་ཧ་ར་བུད་སོང་ན་ད་འདི་ཅིག་མགྱོགས་འཚག་སོང་ན་དེ་འབོ་བོ་ལོག་མགྱོགས་ཅིག་བབས་བཏང་ན་དེ་བསམ་ན་ཅིག་སོང་ཐབས་བསྡད་ཐབས་ཟིག་ཡིན་ནི། དེ་མི་ཚད་གི། ད་ཅིག་འདོན་པ་ད་དེ་སོ་ཅིག་གི་སྐད་ནི་དེ་ཡིད་ཁྱེར་འོང་ན་ད་ཅིག་གྲྭ་བ་ཆ་གི་གཏོར་མ་བཅོས་བཏང་བ་ནོ་དེའི་རྩམ་པ་དེ་སོ་ད་རི་ལ་ཡིན་ནོ་ཤིག་གི་ཤིག་ག་ཡ་ར་མ་ར་ཧང་ནི་རྒྱག་སྐྱ་དེའི་རྩེ་སྐྱ་ཡི། ད་དེ་རིགས་ཡིན་ནི་ད་སོང་ཐ་ད་དེ་རིགས་ཡི་ཙི་གི་ནི་ཁོ་ཅང་ཕན་འདྲ་ཆེ་ཟིག་མི་ཐོགས་གི། ད་ཁོ་ཨན་ཙི་གི་ནི་ཅིག་ཕྱི་བཞུགས་ཟིག་ག་ད་ལས་རྒྱུ་འབྲས་ཟིག་གི་ད་འདི་ཅིག་འཁོར་ལོ་ཡོང་ཁོ་དེའི་དགེ་བའི་འབྲས་བུ་འདྲ་བོ་ལུས་ཡོད་མིན་གི། ད་ད་རེས་ངུ་ཐོག་ག་ཁོ་ཅང་ཧ་གི་མ་ཐོན་ཐ། དེའི་རང་གི་ད་ཁྱོད་གྲྭ་བ་གསུམ་ད་དེ་མི་ཨ་ཤོ་ཡིན་ནི་ད་ལྷ་ས་འགྱོ་གི་ནི་གསུམ་ཁྱོད་ད་སྣེ་ལེན་ཡིན་ད་ད་ནི་ད་ད་དེ་ཆ་ག་གནས་ཚང་སོགས་ཡར་ད་དེ་ནི་དེ་ཆ་ག་ལམ་ཁ་གི་འགྱོ་རྒྱུའི་ད་ཅིག་གྲོ་ཁ་ད་ལམ་གྲོན་དེ་སོ་ཁྱོད་གྲ་འགྲིག་ཡིན། དེ་ནས་ད་ཁྱོད་དེ་ཆ་གི་ལག་དངུལ་རྡོ་ཚད་ཙི་བཞག་ནི་ད། ད་ཁོའི་ན་ཤག་ཏུ་ད་དེར་ཡིན་ནི་ད་ཅིག་འདྲེ་བགེགས་ངན་པ་ཟིག་གི་བར་ཆད་ཟིག་གི་དེར་ཡིན་ནི་ཤི་སོང་ནོ། ད་ཁྱེད་ཆ་ག་དབུས་ཇོ་བོའི་མདུན་ནས་ཞིག་ཐོན་དུས་ན་ཇོ་བོ་རིན་པོ་ཆེའི་མདུན་ནས་ད་ཁོའི་ན་ཤག་དེ་ཅིག་གསེར་ཀོང་ཟིག་བརྗིས་ད་དུ་ནི་ད་གསེར་ཡིག་ཟིག་བྲིས་ད་དུ་ནི་ད། ད་ཞིག་ཅིག་ཁྱེད་རྣམ་པའི་ཐུགས་སྣང་ཟིག་གནང་ད་དུ་ནི་ད་བསྔོ་བ་བསྔོ་སྨོན་ཟིག་ག་ཅིག་ཧ་གི་གཟབ་རྒྱས་ཟིག་ཞིག་གནང་རྒྱུ་བོ་བརྫིས་ནི་ད། ཁྱོད་དེ་ཆ་ག་ཅིག་ནན་ཞུ་ཟིག་ཡིན་ནོ་ད། དེའི་མི་ཚད་གི་ད་ཁྱོད་དེའི་གྲྭ་བ་དེ་ཆ་ག་བདག་གམ་གྱང་ཟིག་བཟོས་ད་དུ་ནི་ད། ད་གྲྭ་བ་ཆ་གི་རྒྱབ་བཞག་ནི་དེ་ཡིན་ནོ། ད་དེ་ནས་དེའི་གྲྭ་བ་དེ་ཆ་གིས་ད་དེའི་བདག་ཧམ་དུ་ཡ་ར་གོན་ཀྱང་མི་ཁོ་བསྔོ་སྨོན་ཀྱང་རེ་ཡེད་གི། མ་ར་ཧད་ཀྱང་མི་ད་ཁོ་བསྔོ་བ་བསྔོ་སྨོན་ཀྱང་རེ་ཡེད་གི། དེའི་བདག་ཧམ་དུ་རིག་ཀྱང་མི་ད་སྨོན་ལམ་ཀྱང་རེ་རྒྱག་གི། དེ་ནས་ད་དབུས་ཇོ་བོའི་མདུན་ནས་ཐོན་དུས་ན་ད་ཇོ་བོའི་མདུན་གི་གསེར་ཀོང་བརྗིད་ཐ། ད་དེའི་གསེར་ཀོང་གི་ནང་གི་ད་མར་མེ་ད་དེའི་ནང་གི་མཆོད་མེ་ད་དེ་གཙང་མ་ཡེ་ད་དུ་ནི་ད་དེའི་ཤུལ་ཡང་ད་མར་ཁུ་བླུགས་ད་དུ་ནི་ད། ད་དེ་ཡིན་ནི་ཁོ་དེ་གི་བསྔོ་སྨོན་ཡེ་ཐ། དེའི་མི་ཚད་གི་ད་དེའི་ཇོ་མདུན་ན་གསེར་ཡིག་ད་དེ་མི་ཤི་བོ་ཆ་གི་མྱིང་འབྲི་ས་ཡོད་གི། ད་དེའི་ངོ་ད་གསེར་ཆུ་གི་ཁོའི་མྱིང་བྲིས་ད་དུ་ནི་ད། ད་དེའི་མྱིང་བྲིས་བཞག་བ་ནི་ད་དེའི་གསེར་ཡིག་དེ་ད་གསེར་ཀོང་གི་གདོང་སི་གི་ངོ་བསྐྱིས་ད་དུ་ནི་ད། ད་དེའི་ནང་ཡང་ད་མར་ཁུ་བླུགས་ད་དུ་ནི་ད། ད་ཁོ་གསེར་ཀོང་བརྒྱན་ཐ། དེ་ཡིན་ནོ་ད་ཁོའི་ལུས་རྟེན་འདི་ད་ཅིག་དཀོན་མཆོག་གསུམ་པོའི་ད་དགེ་རྩ་ཟིག་ད། ད་ཡ་ར་ཅིག་ཆུ་ས་ཆུ་ཡུར་ཟིག་ག་ཅིག་བསྔོ་སྨོན་ཟིག་གི་ས་བུད་སོང་ནོ། ད་དེའི་དགེ་བ་དེ་ད་ཤི་གི་ཁོ་ཡོད་ས་ཞིག་ཐོན་ཐ། ད་ཁོ་ཤི་གི་ཞིག་ད་རེད་ཐ། ད་དེ་ཁོ་ཤི་གི་ཞིག་མིན་ཐ། ད་དེ་གི་འདི་རེད། བདག་ཧམ་གསུམ་པོ་ར་ད་གྲྭ་བ་ཆ་ག་ར་ཕན་ཐོགས་ནི་རེད། ཆ་གི་ར་གོན་འདོད་ནི་རེད། ད་ཁོས་ར་གོན་བསྡད་ཡོད། ད་འདི་བདག་ཧམ་དུ་ཆེ་བོ་གི་ད་ཤི་གི་ཁོ་ཅིག་གི་འཁྱག་ག་མ་བཅུག་གི་ནི་ཁོ་ཕན་ཙོག་ཞིག་ཐོགས་བཏང་ནོ་མ་དཔེ་ཐ། ད་ཟེར་ནི་ད་བཤད་གི། ད་དུ་ད་ཁོ་ཟེར་ནི་ད་ཨ་དེ་ཡིན་ན་ད་དེ་གྲྭ་བ་དུ་ཆེ་བོ་དེ་གི་ད་དབུས་སོང་ནི་ད་འོང་ད་ལྷ་ས་ནས་མ་ར་ཡོང་མེད། ད་དུ་ཆོ་མ་ར་ཡོང་དུས་ན་ཁོས་དུ་ཅིག་ལམ་ནས་སྒུག་ནི་ད་དུ་ཆོ་ཡང་བསྐྱར་གི་ད་ཁོ་ཅིག་ཞུ་ནི་ཅིག་རེ་འབུལ་ནི་དུ་ཡིན་ན་ད་ཁྱོད་ཅིག་ཕན་ཙི་ཐོགས་རྒྱུ་ཟིག་ཨེ་ཡོད་ད། དུ་ཟེར་ནི་ཡིན་ད། ད་དུ་གི་ཡོད་ནི་རེད། ད་ཁོ་གསོན་འཇིག་རྟེན་གི་ཁམས་ན་ཡོད་དུས་ན་ད་ལྟ་རེ་གི་ཉིད་ཀྱི་རྐུན་ཇག་འཕྲོག་གསུམ་ཏག་ཏག་ཡིན་ནི། ལས་རྒྱུ་འབྲས་ཏག་ཏག་སྣོག་ནི་དུ་ཡིན་ནི་བསྡད་ནི། ད་དེའི་ཅིག་འབྲས་བུ་ད་དེའི་རྣམ་སྨིན་དག་གི་ད་ཁོ་ཅིག་ལུས་རྟེན་ཡག་པ་ཟིག་ཐོབ་བཞག་ཟེར་རྒྱུ་ཟིག་ད་ཅིག་དེ་མི་ཟིག་ཅིག་ཅིག་ག་ཡོད་ནི་མ་རེད། ད་ཁོ་འདིར་འདིའི་འདྲེ་གི་ལུས་རྟེན་འདིའི་ཐོག་ནས་ད་ཁོ་མ་ཤི་གོང་བས་ད་ཧ་ར་ཅིག་གཞི་བདག་ཟིག་གི་འཁོར་ཡག་ཞིག་བཀོད་ཙི་ཨེ་ཐུབ་བ། གཞི་བདག་གི་ནང་ནས་ར་ད་ཅིག་དཀར་ཕྱོགས་གཞི་བདག་ད་ཅིག་དགོན་པ་ཆེ་ད། ད་ཅིག་བླ་མ་ཆེ་གི་ཅིག་སྲུང་མ་ད་རྟེན་གཞི་ཡིན་ཉན་ནི་དེ་མི་གི་ད་ཅིག་གཞི་བདག་གི་འཁོར་ཆེ་ཟིག་ག་ཁོག་ཅིག་སྐྱེ་ཟིག་ཨེ་ཐུབ་བ། ད་དེ་ཅིག་རེ་བ་འདྲ་བོ་ཡོད་ནི་རེད་མ་གཏོགས་གི་ནི་དེ་མ་ཡིན་པའི་ད་ཁོ་འདིའི་འདྲེ་གི་ལུས་རྟེན་འདིའི་ཐོག་ནས་ད་ཁོག་ཅིག་ཤི་དུས་ནས་ད་ཁོ་ཅིག་དམྱལ་བ་མནར་མེད་མིན་གི་ཅིག་ག་འགྱོ་ས་འདྲ་ཅིག་ཅིག་ག་ཡོད་ནི་མ་རེད། ད་ལྟ་ན་ཁྱོད་དེའི་གྲྭ་བ་དུ་ཆ་ག་གསུམ་པོ་ད་སྒུག་ཡེ་ནི་ད་དུ་ཆོ་མ་ར་ཡོང་དུས་ན་ཁྱོད་ཞིག་ཐུག་ན་ད་ཁྱོད་དུ་ཆ་བོ་རྫུ་ཡེ་ནི་ད། ད་ཁོའི་ན་ཤག་ཏུ་ད་ལྟར་ཡིན་ནི་འདྲེ་སྐྱེ་དང་འོག་གི་དུ་རྫུ་ཡེ་ཁྱོད་ཁོའི་འདིའི་རྒྱུ་མཚན་ལོ་རྒྱུས་དུ་ཆ་ཚང་མ་གསང་མ་བྲིས་ཏེ་ད་དྲང་མོ་ཆེ་དུ་ཆོག་ཞིག་ཤོད་དེ་ནི་ད། ད་དྲིན་ཆེན་ཆེ་བོ། ད་འདི་རེ་ཁོའི་ན་ཤག་ཏུ་འདི་རིགས་ནི་འདྲེ་སྐྱེ་དོག་གི། ད་ཁྱེད་ཆོས་ཅིག་སྙིང་རྗེ་ཟིག་ཅིག་ལྟ་ན་མི་ལྟ་ན། ད་ལྟ་གི་འདིའི་འདྲེ་གི་ལུས་རྟེན་དུ་མ་བརྗེས་གི་སྔ་ན། ད་ཅིག་གཞི་བདག་ཟིག་ག་དཀར་ཕྱོགས་གི་གཞི་བདག་ཟིག་གི་འཁོར་ཡག་ཞིག་སྐྱེ་ཟིག་ཞིག་ཨེ་ཐུབ་བ་དེའི་ཕྱོགས་གི་ད་ཁྱེད་ཆ་གི་ད་ཁོ་ཅིག་གི་འདིའི་ན་ཤག་དེ་བསྔོ་བ་བསྔོ་སྨོན་ཟིག་ཞིག་ཡིན་ན་མི་ཡིན་ན་རྫུ་ཡ་ནི་ད། ད་ཁྱོད་ནང་བཞིན་ཆེ་ཡ་དོ་དེ། ད་ལྟ་གི་ཅིག་མདའ་འདྲ་འདྲ་གཞུ་འདྲ་འདྲ་གྱི་འདྲ་འདྲ་མདུང་འདྲ་འདྲ་ཞགས་པ་འདྲ་འདྲ་ད་ལྟ་གི་རྟ་ཡག་པ་ཟིག་གི་ཆ་ཙིག་ད་དེ་མི་གི་ཅིག་གཞི་བདག་གི་འཁོར་གྱི་དེ་མི་གི་ད་ཅ་ག་མང་ང་ཟིག་ཁྱོད་ཉོས་ཡ་དོ་དེ་ནི་ད། ད་ལྟ་ཆོག་ཞིག་འབུལ་ནི་དུ་ཆི་ད། ད་ལྟ་ཁྱོད་ལིང་ཁ་མི་ཉན་ལ་ཡ་རྒྱུ་རེད། ད་ལིང་ཁ་ཨ་ཉན་མི་ཤེས་ད། ད་ཁྱོད་ཅིག་ཡ་ར་ཧ་ཁ་དྲོ་ཟོས་ཨ་ཚིག་རྒྱུ་བས་དུ་ཆི་ད། དུ་ཁྱོད་ལིང་ཁ་ཟིག་ཉན་བཏང་ན། ད་ལྟ་གི་དེའི་ཅ་ལག་དུ་སོ་ད་ཁུར་ཆ་བོ་བཙོང་ན་ད་ཆི་ཟིག་ཡིན་ན། ད་ཁུར་ཆ་བོ་ཅིག་བླངས་ནི་བུད་སོང་དུས་ནི། ད་དུ་ཁྱོད་བསྔོ་བ་བསྔོ་སྨོན་ཟིག་ག་ཡག་པ་ཟིག་ཁོ་སྨོན་ལམ་ཡག་པ་ཟིག་ཞིག་བརྒྱབ་ན། ད་དུ་ཁྱོད་ཅིག་གང་ཟིག་ག་སྐྱེས་ཆེན་དམ་པ་ད་མཚན་ནང་གི་བླ་མ་མ་རེད་ད། ད་དུ་ཁྱོད་ཏག་ཏག་ད་ཞིག་བྱམས་སྙིང་རྗེ་རྒྱུ་དེ། ད་ཞིག་ལྷད་མེད་ཙི་ཡོད་ནི་ཤི་བོ་དུ་བསམ་འདུག་ནི་ཤི་བོ་དེའི་དོན་དུ་བསམ་འདུག་ནི་དེ་མི་གི་ད་ལྟ་གི་ཞིག་གི་བྱང་ཆུབ་སེམས་དཔའ་ཏག་ཏག་རེད། དུ་ཁྱོད་ད་ལྟར་གི་ནི་བསྔོ་བ་བསྔོ་སྨོན་ཟིག་ག་ཡག་པ་ཟིག་ཞིག་སྨོན་ལམ་ཡག་པ་ཟིག་ཞིག་བརྒྱབ་དུ་ཡིན་ན། ད་ཁོ་ཅིག་དཀར་ཕྱོགས་གི་གཞི་བདག་ཟིག་གི་འཁོར་རེ་སྐྱེ་ཐུབ་རྒྱུ་རེ་བ་འདྲ་ཞིག་ཡོད་ནི་རེད། དུ་མ་ཡིན་པའི་ད་ཁོ་ཅིག་ཅིག་ག་ཅིག་ལུས་རྟེན་གཞན་དག་ཟིག་ཅིག་ལེན་རྒྱུ་ཟིག་ནི་འདྲ་འདྲ་ད་ཅིག་ཁོ་གཞན་དག་ཟིག་ག་ཅིག་སྐྱེ་ཐུབ་པ་ཟེར་གྱི་དེ་མི་གི་ཁོ་གི་ཅིག་ཅིག་ག་རེ་བ་འདྲ་ད་གོ་སྐབས་འདྲ་ཅིག་ཅིག་ག་ཡོད་ནི་མ་རེད། དུ་ཟེར་ནི་བཤད་གི། དུ་དུ་ད་ཁོས་ཁྱེར་གི་གཞི་དེ་མོ་ཆེ་ད། ད་རང་ཁོའི་ཧུ་གི་ཁྱོད་རྫི་ནོ་ཨ་ནེ་ངོ་ནས་ད་དེ་ཡི་ད་དུ་ནི་ད་ཅིག་གཞི་བདག་ཟིག་གམ་ཁོ་བའི་ད་ཡོ་བྱད་གི་ཅ་ལག་ཆ་ཚང་དུ་ཁོས་ཉོས་ནི་ད་ར་གི་བསྒྲིགས་ད་དུ་ནི་ད།